ཉེ་ཆར་རེས་གཟའ་ཉི་མའི་ཉིན་མོ་ཁ་ན་ཌ་གི་རྒྱལ་ས་ཨོ་ཊ་ཝ་གི་ནང་མི་མང་ཁྱོན་ཆེ་ཞིག་འདུ་འཛོམས་ཀྱིས་རྒྱ་ནག་གཞུང་ནས་འཛིན་བཟུང་བྱས་པའི་ཁ་ན་ཌ་གི་སྤྱི་འབངས་མའི་ཁལ་སི་ཝར་ཝོ་དང་མའི་ཁལ་ཁོ་རིག་གཉིས་གློད་གྲོལ་དགོས་པའི་སྐད་འབོད་དང་། ཁ་ན་ཌ་གི་སྤྱི་འབངས་ཁོང་གཉིས་རྒྱ་ནག་གི་བཙོན་འོག་ཏུ་ཚུད་དེ་ཉིན་གྲངས་སྟོང་ཕྲག་གཅིག་ཕྱིན་པར་དྲན་གསོ་ཞུས་ཡོད་པ་རེད། ཁ་ན་ཌ་གི་ཕྱི་སྲིད་གནད་དོན་ཐད་ཀྱི་བློན་ཆེན་མཆོག་གིས་ཀྱང་མི་མང་གི་འདུ་འཛོམས་དེའི་ནང་དུ་མཉམ་ཞུགས་གནང་པ་དང་། ཁོང་གིས་ལོ་དེ་དག་གི་ནང་དུ་ང་ཚོའི་སྤྱི་འབངས་གཉིས་དང་ཁོ་ཚོའི་ནང་མི་ཚོའི་གལ་ཆེའི་དུས་ཚོད་ཁག་རྒྱ་ནག་གཞུང་ནས་འཕྲོག་བཅོམ་བྱས་ཡོད་ཅེས་གསུངས་ཡོད་པ་རེད། ཁ་ན་ཌ་གི་ཚོང་པ་མའི་ཁལ་སི་ཝར་ཝོ་དང་ཕྱི་འབྲེལ་མི་སྣ་ཟུར་པ་མའི་ཁལ་ཁོ་རིག་གཉིས་ནི་2018ཀྱི་ལོ་རྒྱ་ནག་ནང་དུ་ཡོད་བཞིན་པའི་སྐབས་སུ་སོ་ཉུལ་གྱི་ཉེས་འཛུགས་ཀྱི་འོག་ལ་འཛིན་བཟུང་བྱས་ཡོད་པ་དང་། དེ་ནི་ཨ་མི་རི་ཀའི་གཞུང་གི་རེ་འདུན་ལྟར་ཁ་ན་ཌ་ནས་རྒྱ་ནག་གི་ཧྭ་ཝེ་འཕྲིན་གཏོང་ཁེ་ལས་ཁང་གི་དཔལ་འབྱོར་ཐད་ཀྱི་སྤྱི་ཁྱབ་འགན་འཛིན་དང་ཧྭ་ཝེ་སྦྱིན་བདག་གི་བུ་མོ་མེང་ཝེ་ཀྲུང་འཛིན་བཟུང་བྱས་པའི་ཉིན་ཤས་ཀྱི་རྗེས་སུ་བྱུང་བ་ཞིག་ཡིན་པས། རྒྱ་ནག་གཞུང་ནས་ཁ་ན་ཌ་ལ་ཡ་ལན་སློག་པ་ཞིག་ཡིན་པ་དང་། གནད་དོན་དེ་ནི་ཨ་རི་དང་ཁ་ན་ཌ་དང་རྒྱ་ནག་བཅས་ཀྱི་དབར་ལ་ཕྱི་འབྲེལ་གྱི་ཐད་ལ་རྩོད་གཞིའི་དོན་རྐྱེན་གཙོ་བོ་ཞིག་ཏུ་གྱུར་ཡོད། ཨ་མི་རི་ཀས་མེང་ཝེ་ཀྲུང་ནས་ཨི་རན་གྱི་ཐོག་ལ་རྒྱལ་སྤྱིའི་དཔལ་འབྱོར་ཉེས་ཆད་འགེལ་བ་ཁག་ལ་བརྩི་མེད་ཀྱིས་མུ་མཐུད་དེ་ཨི་རན་དང་ཚོང་འབྲེལ་བྱས་པ་སོགས་ཀྱི་ནག་ཉེས་ལ་བརྟེན་ནས་འཛིན་བཟུང་བྱེད་དགོས་རྒྱུའི་སྐོར་ལ་ཁ་ན་ཌ་ལ་རེ་འདུན་ཞུས་པའི་རྗེས་སུ། ཁ་ན་ཌ་གཞུང་ནས་ཡུལ་དེའི་ནང་གནས་སྡོད་བྱེད་བཞིན་པའི་མེང་ཝེ་ཀྲུང་འཛིན་བཟུང་བྱས་པ་དང་། ད་བར་དུ་བཟང་བཙོན་དུ་བཀག་ཉར་བྱེད་མུས་དང་། ཨ་རིས་རྩིས་སྤྲོད་ཀྱི་ཆེད་དུ་ཁོ་མོའི་ནག་ཉེས་ཁག་གི་ཐོག་ལ་ཁྲིམས་ཞིབ་ཐེངས་ཁ་ཤས་བྱས་ཡོད་པ་རེད། རྒྱ་ནག་གཞུང་ནས་ཁ་ན་ཌ་གི་སྤྱི་འབངས་གཉིས་འཛིན་བཟུང་བྱས་པ་དེ་དང་མེང་ཝེ་ཀྲུང་གི་གནས་ཚུལ་འབྲེལ་བ་མེད་ལུགས་བརྗོད་ཀྱི་ཡོད་པ་རེད། ཁ་ན་ཌ་གི་སྤྱི་འབངས་གཉིས་ལ་རྒྱ་ནག་རྒྱལ་ཁབ་ཀྱི་གསང་བ་རྐུ་འཁྱེར་བྱས་པ་སོགས་ཀྱི་ཉེས་འཛུགས་འོག་ཏུ་བཙོན་འཇུག་བྱས་པའི་རྗེས་ཀྱི་ལོ་གཉིས་ཀྱི་རྗེས་ལ། ཟླ་བ་སྔོན་མ་ཏན་ཏུང་གྲོང་ཁྱེར་གྱི་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་མའི་ཁལ་སི་ཝར་ཝོ་ལ་སོ་ཉུལ་དང་ཁྲིམས་འགལ་གྱི་ཐོག་ནས་རྒྱལ་ཁབ་གཞན་ལ་གནས་ཚུལ་མཁོ་སྤྲོད་བྱས་པའི་ཉེས་འཛུགས་ཁག་གི་ཐོག་ལ་ཁྲིམས་བཤེར་ཟེར་བ་བྱས་ཏེ་ལོ་11བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་དང་། ཁ་ན་ཌའི་ཕྱི་འབྲེལ་མི་སྣ་ཟུར་པ་མའི་ཁལ་ཁོ་རི་ལ་ཡང་ཁྲིམས་བཤེར་བྱས་པའི་རྗེས་སུ་ཁྲིམས་ཆད་ཁག་ད་ལྟའི་ཆར་གསལ་བསྒྲགས་བྱས་མེད་པ་རེད། ཡང་ཁ་ན་ཌ་ནས་ཨ་རིའི་རེ་འདུན་ལྟར་མེང་ཝེ་ཀྲུང་འཛིན་བཟུང་བྱས་པའི་རྗེས་ལ། རྒྱ་ནག་གཞུང་གིས་ཁ་ན་ཌ་གི་སྤྱི་འབངས་གཞན་བཞི་ལ་ཡང་ཉེས་རྟགས་ནག་ཚོང་དང་འབྲེལ་བ་ཡོད་པའི་ཉེས་འཛུགས་ཀྱི་འོག་ལ་སྲོག་ཐོག་གི་ཁྲིམས་ཐག་བཅད་ཡོད་པ་རེད།